དཀར་པོ་འདི་ང་མཚོན་ན་ང་ཅག་གི་གཞན་གྱི་མདུན་ནས་དངོས་སུ་ཁྲིད་རྒྱུན་ཐོབ་ནི་མིན་ད་དེ་ནི་རྩ་བ་ཉིད་ནས་ཡོད་ནི་མ་རེད། ད་ལོ་རྒྱུས་སློབ་སྦྱོང་གི་ཟུར་ནས་དེ་ནས་ད་ག་ཡིན་ནོ་འདི་རྒྱལ་རབས་འདི་རེད་སོང་དུས། རྒྱལ་རབས་དེབ་ཐེར་དཀར་པོ་འདི་བོད་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་ཀྱི་ནང་ནས་དམིགས་བསལ་གྱི་གོ་གནས་ཡོད་མཁན་ཟིག་ད་ཕལ་ཆེར་ཡིན་གྱི་རེད་ཟེར་ད་ཡིན་པ་གཏན་འཁེལ་ཡོད། དེ་སོང་ཙང་གི་ད་ང་ཅི་ལོ་རྒྱུས་ལྟ་དགོས་རེད། ལོ་རྒྱུས་ཀྱི་ནང་ནས་བོད་ཀྱི་ལོ་རྒྱུས་ལྟ་དགོས་རེད་ཟེར། ད་ན་ཅི་ཞིག་ལ་ལོ་རྒྱུས་ཟེར་རེད་ཟེར་ན། ལོ་རྒྱུས་ཟེར་རྒྱུ་ཆི་ཟིག་རེད། དེ་ཤེས་བྱ་གང་འདྲ་བ་ཟིག་རེད་ཟེར་ན། འདས་ཟིན་པའི་འགྲོ་བ་མིའི་བྱུང་རབས། འདས་ཟིན་པའི་བྱ་གཞག་འདས་ཟིན་པའི་རིག་གནས་ཀྱི་བྱུང་བ། འདས་ཟིན་པའི་དམག་དོན་གྱི་བྱུང་བ། འདས་ཟིན་པའི་ཆབ་སྲིད་ཀྱི་བྱུང་བ། འདི་ཐམས་ཅད་ཡིག་ངོ་ཧ་བཞག་ནོ། དེ་མྱིང་ལ་ཕལ་ཆེར་ལོ་རྒྱུས་ཟེར་ཉན་ས་རེད། དེ་སྒྲ་ཡང་མོ་གི་དབང་དུ་བྱས་ཚུལ་གྱི་ད་འདས་པའི་དཔལ་ཡོན་མཐའ་དག་ཕལ་ཆེར་ལོ་རྒྱུས་ཀྱི་རིགས་ཀྱི་ཁོངས་ལ་བསྡུས་ན་བསྡུ་ཚུལ་ཡོད་ཀྱི་རེད། རེད་དེ་ད། སྒྲ་དོག་མོ་གི་དབང་དུ་བྱས་ནས་ང་ཅག་གི་སྐབས་འདི་ནས་གང་ལ་བསླབ་པར་བྱ་བའི་བོད་ཀྱི་ལོ་རྒྱུས་ཟེར་རྒྱུ་བོ་དེ། བོད་ཀྱི་སྲིད་དོན་དང་འབྲེལ་བའི་ལོ་རྒྱུས། གང་ལྟར་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་དེ་རེད། དེས་ན་ད། སྤྱིར་བཏང་ང་ཅི་ད། འདི་ན་བཞུགས་མཁན་ད་ཚང་མ་ཟེར་ན་ཆོག་པ་ད་ཕལ་ཆེར་བརྒྱ་ཆ་90་སྐོར་དེ་རེད། ཚང་མ་ད་རབ་ཏུ་བྱུང་བ་ཤ་སྟག་རེད། དེས་ན་ད་རབ་ཏུ་བྱུང་བ་ཟིག་གི་ལོ་རྒྱུས་ལ་སློབ་སྦྱོང་ཡིན་ནི། དགོས་པ་གང་འདྲ་བ་ཟིག་རེད་ཟེར་ནས་དེའི་དྲི་བ་དེ་ཡང་ཕལ་ཆེར་ཡོང་གི་རེད་བསམ་གི། རེད་སོང་ཙང་གི་རིག་གནས་ཟིག་ལ་སློབ་སྦྱོང་ཡིན་ནི། སློབ་སྦྱོང་བྱེད་པའི་དགོས་པ་ཅི་ཞིག་རེད་ཟེར་ན། དེའི་དྲིས་ལན་དུ་མཐའ་གཅིག་ཏུ་ད་ཡོང་ཁག་པོ་རེད་ཟེར་བ་གི་ད་མཁས་པ་རྣམས་ཀྱིས་གསུངས་ཚུལ་ལྟར་ན། ལོ་རྒྱུས་ལ་སློབ་སྦྱོང་བྱེད་པའི་དགོས་པ་ཆི་ཟིག་རེད་ཟེར་ན། ཁྱོད་ཅི་ཞིག་སྒྲུབ་ན་འདོད་པ་དང་། ཁྱོད་ཅི་ཞིག་སྒྲུབ་མཁན་ཡིན་པ། ཁྱོད་ཀྱིས་ཅི་ཞིག་སྒྲུབ་འདོད་པ། ཁྱོད་ཀྱིས་ཅི་ཞིག་སྒྲུབ་ནུས་པ། འདི་མོ་གི་སེམས་ཀྱི་ལྟ་བ་ཆ་ཚུལ་དང་འབྲེལ་ནི་སྦྱང་བྱ་གང་ཟིག་ལ་དོ་སྣང་ཡོད་བྱེད་དགོས་ཀྱི་བསམ་གི་ཟེར། དཔེར་ན། ང་ཅག་གི་ནང་དོན་རིག་པ་ཡིན་ན་འདྲ། མཚན་ཉིད་རིག་པ་ཡིན་ན་འདྲ། དེ་ནས་ལོ་རྒྱུས་རིག་པ་ཡིན་ན་འདྲ། དེ་མ་གཏོགས་པའི་གཞན་པའི་ལག་རྩལ་གྱི་རིག་གནས་ཡིན་ན་འདྲ། དེའི་སྦྱང་བྱ་དེ་སོ་སོའི་མི་ཚེ་གི་ནང་ཕན་ཐོགས་མ་གཏོགས་སོ་སོ་སོའི་མི་ཚེའི་གདམ་ག་དང་ལས་རིགས་ཀྱི་བར་འབྲེལ་བ་ཡོད་གི་ཟེར། ད་རེས་སོང་ཙང་གི་ད་སྲིད་དོན་དང་འབྲེལ་བའི་འདས་ཟིན་པའི་ལོ་རྒྱུས་འདི། ཐོག་མར་ད་རང་ཉིད་ད་ཟེར་མི་ཚེའི་ནང་ཕན་པ་ཅི་ཞིག་ཡོད་མེད། རང་ཉིད་ཀྱི་བྱ་བ་ཅི་ཞིག་སྒྲུབ་ན་འདོད་མ་འདོད་དང་། རང་ཉིད་ཀྱི་བྱ་བ་ཅི་ཞིག་སྒྲུབ་ན་ཐུབ་མི་ཐུབ་དང་། རང་ཉིད་ཀྱི་བྱ་བ་ཅི་ཞིག་སྒྲུབ་ཀྱིན་པ། དེ་གནས་ཚུལ་གྱི་ཐོག་ནས་གོ་བ་ལེན་དགོས་ཀྱི་ཟིག་རེད་ཟེར། དེ་ནི་ཟིག་རེད་ཟེར། དེ་ནི་སོང་ཙང་གི་ད་རྣམ་པ་ལྷན་རྒྱས་ཀྱིས་དེའི་ཐོག་ནས་དེ་ཡང་འདང་རྒྱག་དགོས་ཀྱི་རེད་བསམ་གི། དེས་ན་ད་གང་ལྟར་ཐག་ཉེ་ས་ཟིག་ནས་འདི་རིགས་བཤད་ཚུལ་གི་ལོ་རྒྱུས་ཟེར་གི་འདུག་རྒྱུ་དེའི་གོ་དོན་ཆི་མོ་ཟིག་རེད་ཟེར་ན། འདས་ཟིན་པའི་ལོ་རྒྱུས་ལ་བལྟས་ན་འདས་ཟིན་པའི་ལོ་རྒྱུས་ཀྱི་ཉམས་མྱོང་གི་ཐོག་ནས་ཉམས་མྱོང་གི་བསླབ་བྱ་ལེན་རྒྱུ། འདས་ཟིན་པའི་ལོ་རྒྱུས་ཀྱི་ཉམས་མྱོང་གི་བསླབ་བྱ་ལ་བརྟེན་ནས་འབྱུང་འགྱུར་གྱི་ལམ་གྱི་བགྲོད་རིམ་གྱི་ཐོག་གོ་རྟོགས་དང་ངེས་རྟོགས་འཕེལ་རྒྱུ་དེ་ལོ་རྒྱུས་སྦྱང་བའི་དགོས་པ་གཅིག་ཡིན་ས་རེད། གཅིག་ན། གཉིས་ན་ད་ལོ་རྒྱུས་ཟེར་གི་འདུག་རྒྱུ་སྦྱང་ནི་དང་འགྲོ་བ་མིའི་གི་བྱུང་རིམ། ཡང་ན། རྒྱལ་ཁབ་སོ་སོ་དང་མི་རིགས་སོ་སོའི་བྱུང་རིམ་དང་གོ་རིམ་དེའི་ལོ་རྒྱུས་སྔོན་གྱི་གནས་བབ་མང་ཟིག་ཧ་གོ་དུས། ད་ལྟའི་ད་རྒྱལ་སྤྱིའི་སྟེང་གི་གནས་བབ་ཡིན་ན་འདྲ་གི། མི་རིགས་དང་འབྲེལ་བའི་གནས་བབ་ཡིན་ན་འདྲ་གི། ཆི་ཟིག་གི་ཐོག་ཡིན་ན་སོ་སོའི་ངོས་འཛིན་གསལ་བོ་ཟིག་ཡོང་རྒྱུ་དང་། དེ་སོ་སོའི་དཔྱད་འཇོག་ཡང་དག་པ་ཟིག་ཡོང་རྒྱུ་ཡང་ཕན་པ་ཡོད་ས་རེད། དེ་རིང་སོང་ཙང་གི་ལོ་རྒྱུས་སྦྱངས་ནས་དགོས་པ་ད་དེ་མིན་གྱི་ཐོག་ནས་འདང་རྒྱག་དགོས་ཀྱི་རེད། ད་ང་ཅི་སྲོལ་རྒྱུན་གྱི་གསུང་ཚུལ་ལྟ་བུ་ཡིན་ན། ད་ལོ་རྒྱུས་ཟེར་གི་འདུག་རྒྱུ་དེ་རང་གི་ཡབ་མེས་དང་དེའི་བྱུང་རབས་རེད། ད་སོ་སོའི་ལོ་རྒྱུས་མ་ཤེས་པ་ཡིན་ན་འགྲོ་བ་མིའི་གི་གཞི་རྩའི་ཁྱད་ཆོས་ནས་འགྲོ་དོར་སོང་ནི་རེད་ཟེར། ད་སྤྲེའུ་དང་ཆ་རེད། སོ་སོའི་ཡབ་མེས་ཀྱི་ལོ་རྒྱུས་བྱུང་ཚུལ་གཅིག་གཅིག་ལ་མེད་ན། དེ་རིང་སོང་ཙང་གི་དེ་མི་ཚེའི་གསུང་ཚུལ་ཡང་ཡོང་གི་རེད། ལོ་རྒྱུས་སྦྱང་བའི་དགོས་པ། ད་གང་ལྟར་ང་ཅག་གི་ལོ་རྒྱུས་དེ་གང་ལྟར་འཛམ་གླིང་གི་ཤེས་རིག་གི་ཁྱབ་ཁོངས་ཀྱི་ནང་གི་ཤེས་རིག་གི་སྡེ་ཚན་གཅིག་རེད་ལ། དེ་བཞིན་དུ་བོད་ད་ཡང་བོད་རང་གི་ལོ་རྒྱུས་ཀྱི་རིག་པ་ཡོད་པ་དེ་ཤེས་རིག་གི་སྡེ་ཚན་གཅིག་རེད། ད་གི་ཤེས་བྱ་རིག་གཞུང་ནས་གང་ཟིག་ག་སྦྱངས་ན་དེ་དངོས་ཤུགས་བརྒྱུད་གསུམ་ནས་ཕན་པ་ཟིག་ཡོང་ཤེས་ཀྱི་རེད་བསམ་གི་ལ། དེ་ཡིན་སོང་ཙང་ང་ཅི་དེ་མི་ཟིག་གི་སྟེང་ནས་ལོ་རྒྱུས་སློབ་སྦྱོང་སྤྱིར་བཏང་ད། འོ་རེད་ཡ། དེ་མི་ཟིག་རེད། དེ་ཡིན་སོང་ཙང་གི་ད། ལོ་རྒྱུས་ཟེར་གི་འདུག་རྒྱུ་དེ་སྣ་ཁ་གཅིག་མ་གཏོགས་གཉིས་གསུམ་ཡོད་མ་རེད་ད། དཔེར་འཇོག་པ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ། དཔེར་བཞག་ན་རེད་གོ། རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་34་ཐོག་ག་སྐུ་འདས་ནི་རེད་ན། 36་གི་ཐོག་ག་སྐུ་འདས་ནི་རེད་ན། 80་ཐམ་པའི་ཐོག་ག་སྐུ་འདས་ནི་རེད་ཟེར་ན། སྲོང་བཙན་སྒམ་པོ་གཅིག་མ་གཏོགས་འཁྲུངས་མྱོང་ཡོད་མ་རེད་ད། སྐུ་འདས་པའི་བྱ་བ་དེ་མི་ཚེ་ནང་ཐེངས་མ་གཅིག་མ་གཏོགས་ཡོད་མྱོང་ནི་མ་རེད་ར། དེ་ཆ་ཀ་གསུམ་པོ་རྩ་བ་ཉིད་ནས་ཡིན་ཁ་ཉན་ནི་མ་རེད། གཅིག་མ་གཏོགས་བྱུང་མྱོང་ཡོད་མ་རེད། ལོ་རྒྱུས་ཁུར་ཀ་དོན་ཆེན་གང་འདྲ་བ་ཟིག་ཡིན་ན་ལོ་རྒྱུས་ཀྱི་དོན་དངོས་གཅིག་མ་གཏོགས་ཡོད་མ་རེད། རེད་དེ་དོན་དངོས་གཅིག་ལ་ལྟ་སྟངས་དང་འགྲེལ་སྟངས་བཤད་སྟངས་མཐའ་ཡས་པ་ཟིག་ཡོང་ནི་རེད་ད། ལ་ལ་ཟིག་བསམ་བཞིན་དུ་འཁྱོག་བརྗོད་ཀྱི་དབང་གིས་ད་ལྟ་སྟངས་སྣ་ཚོགས་ཡོང་ནི་རེད། ལ་ལ་ཟིག་ལྟ་ཚུལ་མི་འདྲ་བའི་ཐོག་གི་ལྟ་སྟངས་མི་འདྲ་བ་ཡོང་དུས་ལོ་རྒྱུས་ཀྱི་དཔྱད་གཞི་དང་ལོ་རྒྱུས་ཀྱི་རྒྱུ་ཆ་འདི་དག་ཐམས་ཅད་པོ་ཡིད་རྟོན་རུང་བ་དང་ཁས་ལེན་རུང་བ་ཟིག་ཡིན་ནི་ཨེ་རེད་ཟེར་ན་དེ་ཡིན་ནི་མ་རེད། དེ་ཡི་སུ་ཟིག་གི་ལོ་རྒྱུས་མཁས་ཅན་ལ་ལས་བཤད་ཚུལ་ཡིན་ན་ལོ་རྒྱུས་ཀྱི་དོན་དངོས་དེ་ལོ་རབས་བརྒྱ་སྟོང་འདི་རིགས་འདས་སོང་དུས་སྐབས་རེ་ཡག་པོ་ཤེས་ཐབས་མེད་ཟེར་ནོ། དེའི་གོ་དོན་ཆི་ཟིག་རེད་ཟེར་ན་དཔེར་ན། ད་ལོ་གི་དབོན་པོ་དགོན་པའི་གནས་སྟངས་ཟིག་མྱི་10་ཐམ་པས་བྲིས་ན། ད་ལོ་དངོས་སུ་བྲིས་ན། མྱི་10་ཐམ་པ་བོ་གནས་སྟངས་ལྟ་སྟངས་མི་འདྲ་10་ཐམ་པ་བྱུང་འདུག་མ་ཟད་དུས་ཚོད་གཅིག་ག་བྲིས་ན་ད་ལྟའི་ད་ལོ་གི་གནས་སྟངས་འདི་མིན་འདི་མིན་ཟིག་རེད་ཟེར་ནས་བཤད་ན་མཐུན་པའི་ཆ་ཡོད་ནི་རེད། ད་མ་མཐུན་པའི་ཆ་ནས་ནང་འགལ་བ་ཅན་ཡང་འབྱུང་སྲིད་ཟེར། དེ་ལོ་100་ཐམ་པ་འགོར་དུས་10་ཐམ་པ་བོ་དག་བཤད་རྒྱུ་10་ཐམ་པ་ལོག་སོང་། ལོ་རྒྱུས་10་ཐམ་པ་ལོག་སོང་། ལོ་100་ཐམ་པའི་ལྟག་རིས་34་ཐམ་པ་རེད་ད། དེ་རིགས་སོང་ཙི་གི་མྱིའི་ལྟ་སྟངས་གི་རྣམ་པ་ཀུན་ཏུ་མྱི་ཟིག་གི་ཡིག་ཐོག་ག་ཕབ་དུས་བརྗོད་པ་ངག་གི་ལམ་ནས་ཡིག་ཐོག་ག་ཕབ་དུས་མྱི་ཁུར་གི་རྟོག་པ་གི་བྱ་དངོས་དེ་ལྟ་སྟངས་ནང་འདྲེས་ཁྱེར་འོང་ཙི་གི་ལོ་རྒྱུས་ཀྱི་དོན་དངོས་ཟེར་རྒྱུ་དེ་ཕྱི་རབས་པས་ཇི་མ་ཇི་བཞིན་དུ་ཤེས་ཐབས་མེད་ཟེར་ནས་འདི་མོ་གི་བཤད་ཚུལ་ཡང་ཡོད་ནི་རེད་ཟེར་ར། རེད་དེ་ད་ཟུར་ཙམ་ཟིག་གཞི་རྩའི་ལོ་རྒྱུས་ཀྱི་བྱུང་འཕེལ་ཟིག་ཕྱི་རབས་པས་ཤེས་ཐབས་ཡོད་ནི་རེད་ཟེར་ན་ཤེས་ཐབས་ཡོད་ནི་རེད་ཟེར། དེ་རིགས་སོང་ན་ད་སྤྱིར་བཏང་གི་ཆ་གི་རབ་ཏུ་བྱུང་བའི་སྡེ་ཟིག་གི་རྩ་བའི་ཆ་ནས་སྦྱང་དགོས་ས་བོ་ང་ཚོའི་མི་ཚེ་གི་སྔོན་འདུན་དང་མི་ཚེ་གང་དུ་འགྲོ་བའི་ལམ་དང་དེ་འབྲེལ་བ་ཡོད་པའི་རིག་གནས་དག་གཙོ་བོ་ཡིན་གྱི་རེད་བསམ་གི་རེད་ཨ། དེའི་ཟུར་ནས་ད་གང་ལྟར་ང་ཅག་གི་ད་ལྟའི་གནས་བབ་དང་ཆི་ཟིག་གི་ཐོག་ནས་ན་ང་ཚོའི་སྤྱིའི་ཆ་ནས་བོད་ཀྱི་རིག་གནས། བོད་ཀྱི་ཆོས། བོད་ཀྱི་མི་རིགས། བོད་ཀྱི་སྲིད་དོན་གྱི་བྱུང་འཕེལ་ལ་ངོས་འཛིན་དང་ཤེས་རྟོགས་རགས་ཙམ་ཟིག་ཡོད་ན་དེ་ཕན་པ་བརྒྱ་ཆ་100་ཐམ་པ་ཡོད་ནི་རེད་བསམ་གི། ད་ང་ད་ཚིག་དེ་མོ་ཟིག་ཡང་ཁྱེད་རྣམ་པས་དེ་དང་ངོས་འཛིན་རྒྱ་མི་འདྲ་བ་ཡོད་སྲིད་ཀྱི་རེད། དེ་མོ་ཟིག་ཡིན་དུས་ན་གང་ལྟར། དེ་འདྲའི་གི་ལོ་རྒྱུས་དེ་ད་དེ་མོ་གི་མྱི་རེ་རེ་གི་ལྟ་སྟངས་རྩོམ་སྟངས་མི་འདྲ་བ་ཡོད་ནི་རེད་ཟེར། ད་ང་གོང་ནས་བཤད་པ་ནང་བཞིན། དེའི་ནང་ནས་ཀྱང་ལྷག་པར་དུ་བོད་ལ་མཚོན་ན་ཟེར་གོ་བ། ད་བོད་ལ་མཚོན་ན་འདི་ནི་བོད་ཆེན་པོའི་སྲིད་ལུགས་དང་འབྲེལ་བའི་རྒྱལ་རབས་དེབ་ཐེར་དཀར་པོ་ཞེས་བྱ་བ་བཞུགས་སོ་ཟེར་ནས། སྲིད་ལུགས་དང་འབྲེལ་བའི་ཟེར་དགོས་རྒྱུ་བོ་འདི་འདི་སྐབས་དམིགས་བསལ་གྱི་གོ་དོན་ཡིན། དམིགས་བསལ་གྱི་འདི་ནི་འབྲི་དགོས་དོན་གྱི་རྒྱུ་མཚན་ཡོད་ནི་རེད་ཟེར། ཁྱེད་རང་རྒྱུ་མཚན་འདི་ལ། རྒྱུ་མཚན་གང་རེད་ཟེར་ན། ད་ལོ་རྒྱུས་ཁོ་ལོ་རྒྱུས་རེད། ལོ་རྒྱུས་བྱུང་ཡ། ད་ལོ་རྒྱུས་ཀྱི་བརྩམས་ཆོས་ཟེར་ན་ཆོག་གོ། ལོ་རྒྱུས་རིག་པ་ཟེར་ན་ཆོག་གོ། དེའི་གི་ལོ་རྒྱུས་དེ་ཡང་རྙོག་འཛིང་ཅན་རེད། ལོ་རྒྱུས་ཀྱི་བརྩམས་ཆོས་ཀྱི་ལོ་རྒྱུས། ད་བོད་ལ་མཚོན་ན། བཙན་པོའི་དུས་རབས་ཀྱི་སྐབས་ཀྱི་ལོ་རྒྱུས་ཀྱི་རྒྱུ་ཆ་ཟེར་ན་ཆོག་གོ། ལོ་རྒྱུས་ཀྱི་བརྩམས་ཆོས། གཅིག་ད་ཏུན་ཧོང་གི་ཡིག་རྙིང་རེད། ད་གྲུ་པའི་ཁ་བྱང་རེད། རྡོ་རིང་གི་ཡི་གེ་རེད། ད་དེ་གི་ཟངས་ཀྱི་གླེགས་བམ་བྲིས་ནི་ཡི་གེ་རེད། ས་འོག་ནས་འབུ་བརྐོ་ནི་ཤོག་དྲིལ་རེད། འདི་ཐམས་ཅད་པོ་བཙན་པོའི་དུས་རབས་ཀྱི་ད་ལོ་རྒྱུས་ཀྱི་རྒྱུ་ཆ་རེད། འདི་ཐམས་ཅད་ད་ཐུན་མོང་གི་ཁྱད་ཆོས་ཆི་ཟིག་ཡོད་ནི་རེད་ཟེར་ན། ཚིག་ཉུང་ལ་དོན་གསལ་ལ། དེ་ནི་ད་ཅིག་སྐྱེ་བོ་ཕལ་པའི་སེམས་མ་ཤོང་ཚོད་ཀྱི་སྟེང་གི་འགྲེལ་བཤད་ཡིན་པ། རྩོམ་པ་པོ་དངོས་སུ་མེད་པ། ད་སྐབས་དེ་དུས་ཀྱི་ལོ་རྒྱུས་རིག་པའི་ཐུན་མོང་གི་ཁྱད་ཆོས་རེད། ད་དེ་ནས་དེའི་རྗེས་སུ་ད་བོད་སིལ་བུའི་དུས་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་སྐོར་བཟོ་ནི་རེད་ད། ད་བོད་སིལ་བུའི་དུས་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་རྣམས་ལ་ཐུན་མོང་གི་ཁྱད་ཆོས་བཟོ་ནི་མང་ཆེ་བ་གཏེར་ཡིག་རེད་ད། མ་ཎི་བཀའ་འབུམ་ཡིན་ན་ཆོག་གོ། བཀའ་ཆེམས་ཀ་ཁོལ་མ་ཡིན་ན་ཆོག་གོ། ཐ་ན་དབའ་བཞེད་ཡང་གཏེར་ཡིག་རེད། གཏེར་ནས་ཐོན་པ་རེད། ད་སིལ་བུའི་དུས་རབས་དུ་སྤྱིར་བཏང་གཏེར་ཡིག་མང་ནི་དུས་རབས་རེད། ཡིད་ཆེས་ཀྱི་བཀའ་ཐང་གི་རིགས་མང་བ་ད་ཐམས་ཅད་མང་ཆེ་བ་གཏེར་ནས་ཐོན་པ་རེད། དེ་རིགས་སོང་ཟིག་གི་ད་གཏེར་ནས་ཐོན་པ་དེ་དངོས་གནས་དྲང་གནས་ཀྱི་སྔ་ན་གཏེར་ར་སྦས་ནོ་གསར་དུ་ཐོན་པ་ཡང་བརྒྱ་ཆ་100་ཐམ་པ་ཡོད་ནི་རེད་ལ། རེད་དེ་སྐབས་དེ་དུས་ཀྱི་མིས་ཡང་གཏེར་ནས་ཐོན་པ་ཡིན་ཟེར་ནས་གཏེར་ཡིག་མིང་བཏགས་ནས་སོ་སོས་བརྩམས་པའི་བརྩམས་ཆོས་ཡང་སྐབས་དེ་དུས་ཡོང་གི་ཡོད་ནི་རེད། དེ་རིགས་ནས་ཡོང་དུས་གང་ལྟར་དབའ་བཞེད་ད་སྦ་གསལ་སྣང་གིས་བརྩམས་ནི་ཡིན་ཟེར་གོ་ནི་རེད་ཟེར་གོ་གི། དེ་སོ་སོ་གི་དེ་ཞིབ་འཇུག་ཡེད་དགོས་ཟེར་ད། ཞིབ་འཇུག་ཡེད་ན་གལ་སྲིད་དབའ་བཞེད་དེ་སྦ་གསལ་སྣང་གིས་རྩོམ་པ་ཡིན་པ་ཐག་ཆོད་སོང་ན། དེ་བཙན་པོའི་དུས་རབས་ཀྱི་མྱི་ཟིག་རེད། དེའི་དབའ་བཞེད་ཀྱི་རིན་ཐང་དེ་སྔར་ལས་ཀྱང་ཤུགས་ཆེན་པོ་འགྲོ་རྒྱུ་རེད། དེ་རིགས་སོང་དུས་མྱི་ཟིག་གི་མྱིང་དངོས་སུ་བྲིས་ནས་ལོ་རྒྱུས་བྲིས་ནོ་དང་ཐོག་དབའ་བཞེད་བྲིས་ར། དེ་ནས་ཟེར། དེ་སོང་ནས་ད་དེའི་སྐབས་ཀྱི་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་ལ་སོགས་པ་ལྟ་བུ་ཟིག་ཡིན་ན། ད་གཙོ་བོ་ཆོས་ཀྱི་སྟེང་ནས་ད་ལོ་རྒྱུས་ཀྱི་བརྗོད་བྱ་མང་ཟིག་དང་ལོ་རྒྱུས་ཀྱི་དོན་རྐྱེན་མང་ཟིག་ཆོས་དང་དེའི་ནང་ནས་ཐེག་པ་ཆེན་པོའི་གང་ཟག་གི་དག་སྣང་སྦྱར་ནས་འགྲེལ་བ་རྒྱག་ཐུབ་ཡོད་ནོ་དེ། སྐབས་དེའི་སིལ་བུའི་དུས་རབས་ཀྱི་ལོ་རྒྱུས་ལ་ཁྱད་ཆོས་སོགས་ཟིག་རེད། རེད་དེ་སྐབས་དེ་དུས་སིལ་བུའི་དུས་རབས་སྤྱིའི་ཆ་ནས་ཆོས་ཀྱི་ཐོག་ལ་ཤུགས་རྒྱག་རྒྱུ་ད་བཙན་པོ་ཡབ་སྲས་ལ་སོགས་པ་ཐམས་ཅད་ཆོས་ཀྱི་སྟེང་གི་ད་དག་ས་ལམ་ནས་སེམས་དཔའ་གི་ད་སྤྲུལ་པ་ཡིན་པ་ལ་སོགས་པ་གི་འགྲེལ་བཤད་གཙོ་བོ་ཆོས་ཀྱི་ཐོག་ལ་ཤུགས་རྒྱག་རྒྱུ་ད་ལྟ་དམིགས་ཡུལ་གཙོ་བོ་འདྲ་ཟིག་ཕལ་ཆེར་དེ་ལོ་རྒྱུས་དང་མཐོང་གི་ཡོད་ལ། དེའི་རྗེས་ནས་ས་སྐྱ་པའི་དབང་སྒྱུར་དུས་རབས་བཙུགས་ཚར་ནས་བཟུང་སྟེ་གཞུག་ནས་ད་དུས་རབས་སོ་སོའི་བརྩམས་ཆོས་ལོ་རྒྱུས་རྩོམ་པ་པོ་ཕལ་ཆེར་དགེ་སློང་ཤ་སྟག་རེད། དགེ་སློང་ཟིག་ཡིན་མཁན་རང་རང་ནང་ན་གྲུབ་མཐའ་རེ་རེ་ཡོད་ནི་རེད་ཡ། དེ་སོང་ཟིག་ལོ་རྒྱུས་རྩོམ་པ་པོ་གཅིག་ནས་ལོ་རྒྱུས་ཀྱི་དོན་དངོས་བཤད་གི་ཡོད་རེད་ལ། དེ་དང་ཆབས་ཅིག་ཏུ་ཡང་སོ་སོའི་གྲུབ་མཐའི་གི་ཆེ་བ་བརྗོད་རྒྱུ་དང་སོ་སོའི་གྲུབ་མཐའི་གི་ད་དེང་སང་སྐད་ཡིན་ན་ཕལ་ཆེར་ཁེ་ཕན་ཟ་ཟེར་ནས་བརྗོད་རྒྱུ་དེ་ཡང་ལོ་རྒྱུས་ཀྱི་རྩོམ་པ་པོའི་སེམས་ནང་མེད་མི་སྲིད་པ་མ་རེད། དེ་སོང་ན་སིལ་བུའི་དུས་རབས་ཆོས་སྤྱིའི་གི་གནས་སྟངས་ནང་བཤད་རྒྱུ་དང་དེའི་རྗེས་སུ་གྲུབ་མཐའ་སོ་སོའི་ཡང་ཁེ་ཕན་དང་གྲུབ་མཐའ་སོ་སོའི་ཆེ་མཐོང་ནང་འཇུག་ནས་ཡོང་རྒྱུ་དེ་ལོ་རྒྱུས་བརྩམས་ཆོས་རེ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 ་གི་ནང་དུ་ནས་མངོན་ཡོང་གི་ཡོད་རེད། ཡིན་ན་ཡང་། དེ་ཙམ་གྱིས་བོད་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་མཐའ་དག་ལྷ་སྒྲུང་དང་འཇིག་འདུག་གི་དེ་ལོ་རྒྱུས་ཀྱི་རིན་ཐང་གང་ཡང་མེད་གི་ཟེར་དེ་ཙམ་གྱིས་ ཁ་ཚོན་བཅད་ན་ཡང་ད་ཆ་ཚང་བ་དང་ཡང་དག་པའི་ལྟ་ཚུལ་ཟིག་གཏན་ནས་མ་རེད་ཟེར། དཔེ་བཞག་ན་ད་རྒྱལ་རབས་གསལ་བའི་མེ་ལོང་ལྟ་བུ་ལ་ཆ་བཞག་ན། ད་ཅིག་ལོ་རྒྱུས་དངོས་གནས་ད་བརྩི་མི་ཐུབ་པ་ད་ཅིག་ཧ་ཅིག་གི་སྒྲུང་འདྲ་འདྲ་ཟིག་ཆེས་རགས་མོ་ཟིག་ཡིན་ནའང་དེ་ཡང་དེའི་ཁྱད་ཆོས་ཡོད་ནི་རེད་ཟེར། ལོ་རྒྱུས་ཀྱི་ཞིབ་འཇུག་པ་རྣམས་ཀྱིས་དེ་རིགས་བཤད་ཀྱི་ཡོད་པ། ད་བཙན་པོའི་གཉེན་ཚན་དང་དེ་ཚོའི་སྐོར་ནས་རྒྱལ་རབས་གསལ་བའི་མེ་ལོང་ཧ་ཅང་རྒྱས་ཤོས་རེད་ཟེར། དེ་རིང་ན་བཤད་ཀྱི་ཡོད་པ། གང་ལྟར་དེ་ཐམས་ཅད་པོ་བོད་ད་ལོ་རྒྱུས་ཀྱི་བརྩམས་ཆོས་དེ་དེ་རིགས་བྱུང་ཟིག་ཟེར། བྱུང་ཟིག་ད་ཟེར་གོ་བ། ད་བཙན་པོའི་དུས་རབས་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་དེ་དག་ཕུད་ནས། དེའི་རྗེས་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་རྣམས་ཀྱི་ནང་དུ། བཙན་པོའི་དུས་རབས་འདྲ་ཟིག་བརྗོད་ཁ་ཡིན་ན་རྒྱལ་པོ་སོ་སོའི་ཆོས་དང་འབྲེལ་བའི་བྱ་གཞག་དང་ཆོས་དང་འབྲེལ་བའི་མཛད་རྗེས་ཅི་ཡོད་གསལ་དུ་སྟོན་པ་མ་གཏོགས། འཇིག་རྟེན་སྲིད་ལུགས་དང་འབྲེལ་བའི་བྱ་བ་དང་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་མཛད་པ་རྣམ་ཐར་དེ་བརྗོད་རྒྱུ་ཉུང་བ། ཡང་ན་བསམ་བཞིན་དུ་མ་བརྗོད་པ། དེ་གནས་ཚུལ་དུ་བྱུང་ན་ད་དགེ་འདུན་ཆོས་འཕེལ་གྱི་བར་ལ་ཐུག་སོང་རེད་ལ། ད་རེས་ཐུག་སོང་དུས་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་འདི་ལོ་རྒྱུས་ཀྱི་བརྩམས་ཆོས་ཀྱི་ནང་ནས་དམིགས་བསལ་གྱི་གདན་ཐོབ་ཟིག་ཡོད་པའི་རྒྱུ་མཚན་གང་རེད་ཟེར་ན། འདིས་ལོ་རྒྱུས་ཀྱི་བརྗོད་ཚུལ་གྱི་ཐོག་ཁ་སྐོང་ཟིན་པ་རེད། སྔར་གྱི་ལོ་རྒྱུས་བརྩམས་ཆོས་རྣམས་ཀྱིས་བཙན་པོ་ཡབ་སྲས་ཀྱི་ཆོས་དང་འབྲེལ་བའི་རྣམ་ཐར་དང་ཆོས་དང་འབྲེལ་བའི་བྱ་གཞག་གཙིགས་སུ་བཟུང་ནས་བརྗོད་པ་མ་གཏོགས། འཇིག་རྟེན་སྲིད་ལུགས་དང་འབྲེལ་བའི་བརྗོད་པ་དང་བརྗོད་པ་ཕལ་བ་ཟིག་ལ་བརྩིས་ན་ད་ཆེས་བརྗོད་མེད་གི། དེ་སོང་དུས་ད་འཛམ་གླིང་སྤྱིའི་ལོ་རྒྱུས་བརྩམས་ཆོས་ཀྱི་ནང་ན་ཧར་འཇོག་དགོས་དུས། སྣ་ཁ་གཉིས་ད་སྤང་དགོས་བྱུང་རེད། འཛམ་གླིང་སྤྱིའི་ལོ་རྒྱུས་ཀྱི་ནང་གཅིག་གང་རེད་ཟེར་ན། ལོ་རྒྱུས་ཀྱི་བརྩམས་ཆོས་ཟེར་རྒྱུ་འདི་སྐྱེ་བོ་ཕལ་བ་སོ་སོའི་སྐྱེ་བོ་རང་ག་བའི་བསམ་བློའི་ནང་ཤོང་ཚད་ཀྱི་ཐོག་ནས་འགྲེལ་བ་རྒྱག་རྒྱུ་མ་གཏོགས། ཆོས་ཀྱི་དག་སྣང་དང་དེའི་གི་སྟེང་ནས་འགྲེལ་བ་རྒྱག་པ་དེ་ལོ་རྒྱུས་ཀྱི་བརྩམས་ཆོས་ནང་ད་ཕལ་ཆེར་ཡོང་ན་ད་འཛམ་གླིང་སྤྱིའི་ལོ་རྒྱུས་བརྩམས་ཆོས་ནང་འགྲོ་ཐུབ་ཀྱི་ཡོད་མ་རེད་ར། དེའི་ཙམ་གྱིས་ཆོས་ཀྱི་དག་སྣང་ཟེར་རྒྱུ་དེ་ཡང་དག་པ་མ་རེད་ཟེར་བཤད་ནི་མ་རེད་བོ། དེ་ཁྱེད་རྣམ་པ་གཅིག་གིས་ཧ་གོ་དགོས་ནི་རེད། ཆོས་ཀྱི་དག་སྣང་དང་ཆོས་ཀྱི་ཉམས་ལེན་འདི་ང་ཅག་གི་ཆོས་ཀྱི་སྡེ་གི་ནང་ནས་བཤད་ན་དེ་ང་ཚོ་གཏན་ཚིགས་ཀྱི་རྒྱུ་མཚན་གྱི་སྟེང་ནས་དོན་དག་མང་ཟིག་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། རེད་དེ། ལོ་རྒྱུས་ཀྱི་བརྩམས་ཆོས་ཟེར་རྒྱུ་འདི་ཆོས་ལ་དད་པ་ཡོད་མཁན་དང་མེད་མཁན་གཉིས་ཀྱི་བློ་ངོར་ཤོང་རྒྱུ། སྐྱེ་བོ་ཕལ་པ་ཐུན་མོང་གི་བློ་ངོར་ཤོང་རྒྱུའི་ཁྱབ་ཁོངས་ཟིག་ནས་བྱ་དངོས་འགྲེལ་བ་རྒྱག་ཐུབ་ནི་འདི་མོ་གི་བརྩམས་ཆོས་ཟིག་དགོས་དུས། ད་སྔར་གྱི་ལོ་རྒྱུས་ནང་དུ་ད་རྒྱལ་པོའི་རྫུ་འཕྲུལ་གྱི་དམག་གི་ཕ་རོལ་ཕམ་ལ་སོགས་པའི་སྐད་ཆ་དེ་ལོ་རྒྱུས་ད་ཅིག་ཡོངས་ཁྱབ་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་ཀྱི་ནང་དུ་འཇོག་དཀའ་མོ་ཡིན་རེད། ད་རྒྱལ་པོ་གཅིག་རྫུ་འཕྲུལ་ལུས་ཀྱི་བཀོད་པ་ལྔ་སྟོང་དུ་སྤེལ་ནས་ཞག་གཅིག་ལ་གཙུག་ལག་ཁང་བཞེངས་ནས་སྒོ་ཐམས་ཅད་བ་རིའི་ཕྱོགས་སུ་བསྟན་ཟེར་གྱི་ནི་འདི་ཆེན་པོའི་སྐད་ཆ་དེ་དག་སྣང་ལ་བརྟེན་ནས་བྱུང་ཡོད་ན་ཐང་། གཅིག་ན་ཡང་ངོས་གཞན་ཟིག་ནས་རྒྱལ་པོ་ཆེ་མཐོང་གི་སྐད་ཆ་དེ་ནི་སྙན་ངག་དང་རྩོམ་རིག་གི་ཆ་ནས་དེ་རིགས་བརྗོད་ན་ཆོག་ན་ཐང་མ་གཏོགས། སྐྱེ་བོ་ཕལ་པ་ཐུན་མོང་གི་བློ་ངོར་ཤོང་ཚད་ཀྱི་ལོ་རྒྱུས་ཀྱི་ཁྱབ་ཁོངས་ན་སྐད་ཆ་དེ་རིགས་བཤད་ཚུལ་གྱི་ཡང་དེ་ན་འཇོག་ནི་མ་རེད་ཟེར། དེ་རིགས་སོང་དུས་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་དེ་དེ་འདྲའི་གི་ལོ་རྒྱུས་ཀྱི་བརྩམས་ཆོས་མང་ཟིག་ཐོན་ཕྱིར་འོང་ན་ཕལ་ཆེར་བོད་ད་འཛམ་གླིང་སྤྱི་གི་འགྲོ་སྟངས་དང་མཐུན་པའི་གི་ལོ་རྒྱུས་བརྩམས་ཆོས་རྣལ་མ་ཟིག་མེད་པ་ལྟ་བུའི་སྐབས་ལ་གོ་ཅན་དང་གཅིག་ནི་ལོ་ནི་གི་ལོ་རྒྱུས་ཀྱི་བརྩམས་ཆོས་གཞན་དང་མི་འདྲ་བའི་གདན་ཐོབ་ཟིག་འདི་རག་སོང་བ་རེད། རེད་དེ། དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་དེ་བོད་ཀྱི་ལོ་རྒྱུས་ཀྱི་བཤད་པ་རྒྱག་ཕྱོགས་དང་བོད་ཀྱི་ལོ་རྒྱུས་ལྟ་སྟངས་ཀྱི་སྟེང་ནས་སྒོ་མོ་གསར་བ་ཟིག་ཡིན་པ་མ་གཏོགས། མགོ་མཛུབ་ཙམ་རེ་མི་འཇུག་སྒྲུབ་ནི་མ་རེད་ཡ། གཅིག་རྩོམ་པ་པོ་ཁོང་རང་གི་སྐུ་ཚེ་གི་ནང་ནས་ཡང་དེ་འགྲུབ་ཐུབ་ནི་མ་རེད། ལོ་རྒྱུས་ཀྱི་རྒྱལ་རབས་དེབ་ཐེར་དཀར་པོ་འདི་མཇུག་མ་སྐྱོང་བར་དགེ་འདུན་ཆོས་འཕེལ་བཙོན་ན་ཐུག་སོང་ནི་རེད། བཙོན་ན་ཐུག་སོང་ནི་རེད། བཙོན་ན་ཐུག་ན་ད་འདིའི་ཞུ་གི་ཚིགས་བཅད་ཆ་ཚིག་བཙོན་ཁང་ནང་ནས་ཕྱག་ཡིག་བསྐུར་ནི་ད་ཁོང་གི་གྲོགས་པོ་ཧོར་ཁང་ཟེར་བསྐུར་ནི་ད། གལ་སྲིད་ང་ད་སྒོར་འབུད་མ་ཐུབ་ན་ཆོས་ཡིན་དང་མིན་གི་ལོ་རྒྱུས་པར་ཚིག་གི་འདི་ཚིགས་བཅད་འདི་ཆ་ག་ལྟ་ག་ཞོག་འོ་ཟེར་ནི་རེད། ད་ཚིགས་བཅད་ཆ་ཚིག་ལ་ད་དེའི་ནང་ནས་རང་སྡེའི་རིགས་ལ་ཆེན་པོ་གཅིག་རེད་བོ། ཕལ་ཆེར་ད་ཡིན་པ་ཡོད་ད་རེད། ད་ཆེན་པོ་དེ་དང་ཞོག་ཟེར་ནི་རེད། སྤྱིར་ན་ཁོའི་རྒྱལ་རབས་འདི་བར་ཆད་ཚོ་ཨེ་ཡོང་བ་བསམ་ནས་སེམས་མ་ཤར་མྱོང་ཟེར་ནི་རེད། ད་བར་ཆད་འདི་ནི་ཕར་དྲག་སོང་ཟེར་ད་བཙོན་ཁང་ནང་བཞུགས། རྟ་ལྕག་གི་གདོང་དེ་ནི་རེད། རྟ་ལྕག་མ་ཅི་ཐམ་པ་ཞིག་ཀྱང་ཐར་དྲག་སོང་ཟེར་ནི་རེད། ད་ཁོང་གི་བློ་ཕམ་གི་མེད་ཟེར་ནི་རེད། རྗེ་བཙུན་མི་ལས་ཆི་ཟིག་གསུངས་ནི་རེད་ཟེར་ན། བླ་མའི་གདམས་ངག་མ་ཟབ་ན་བདུད་ཀྱི་བར་ཆད་ཅི་ལ་མ་ཟེར་བ་ནི་རེད། ཁོང་གི་སྒོམ་སྒྲུབ་ཉམས་ལེན་བྱས་པའི་སྐབས་བདུད་ཀྱི་བར་ཆད་ཡོང་རྒྱུ་འདི་ཁོང་གི་སྒོམ་རྒྱུ་འདི་གདམས་ངག་ཟབ་པའི་རྒྱུ་མཚན་གྱིས་བདུད་ཀྱི་བར་ཆད་ཡོང་གི་ཡོད་རེད་མ་གཏོགས། གདམས་ངག་ཟབ་པ་ཟིག་སྒོམ་གི་མེད་ན་བདུད་ཀྱི་བར་ཆད་ཡོང་ནི་མ་རེད། དཔེ་དེ་བཞིན་དུ་ངའི་ལས་ཀ་འདི་རྒྱ་ཆེ་བ་ཟིག་ཡིན་པ། དངོས་གནས་ལས་ཀ་འདི་དོན་ཡོད་པ་ཟིག་ཡིན་པའི་རྒྱུ་མཚན་གྱིས་ང་འདི་ལོ་རྒྱ་ཆུང་བའི་སྐྱེ་བོ་མང་ཟིག་གི་འདི་བཀག་རྒྱ་ཡིན་ན་ད་ང་འགལ་རྐྱེན་འདི་བྱུང་གི་ཡོད་པ་འདི་ངའི་ལས་ཀ་འདི་རླབས་ཆེན་ཡིན་པ་མཚོན་བྱེད་ཀྱི་ཆ་ཤས་ཟིག་ཡིན་དགོངས་ན་ཆོག་ནི་རེད། ད་བཙོན་ཁང་ནང་ནས་ཁོང་གི་སེམས་གསོ་བ་རེད། ད་དེས་ན་དངོས་གནས་རང་གི་རང་གི་ལས་དོན་གྱི་སྐད་ཆ་ཟིག་ཡང་རེད། དེ་མི་ཚད་དེ་རིང་ཁོང་བ་གི་ནས་འདི་ནས་བཙོན་ཁང་ནང་ནས་ཞིབ་བཤེར་ལས་ནས་སྐད་ཆ་འདྲི་ནས་སྐད་ལ། ཁོང་གི་བོད་ད་ཁོ་བསམ་བློ་ཆུང་བ་ནི་མ་རེད། ཁོ་རྒྱལ་རབས་དེབ་ཐེར་དཀར་པོ་ཟེར་གྱི་འདི་ནས་བསམ་གི་ཡོད། ད་ཁུ་རོ་ཤི་རུང་གི་ནས་ཆེ་བའི་བོད་ད་ལྷག་བསམ་རྣམ་དག་གི་ནང་མཚོན་ཐུབ་ཟིག་ཁོ་དེ་རིགས་དྲན་ཡིན་ད། དེ་རིགས་བཤད་ནི་ཡིན་ད། ད་ཁྱོས་རྒྱལ་རབས་ཟིག་ག་དེ་མོ་ཐབས་ཆག་ཟིག་འབྲི་གི་ཡོད་པ་དེ་ད། ཁྱོད་དབྱིན་ཇི་ཡང་ནང་ཉིད་ལ་སོགས་པ་ཡོད་ནོ་འདི་ལག་ལེན་ཡིན་ལ་བསྡུར་ན་ཐོག་གནམ་ས་ལ་མི་ཤོང་བ་ལྟ་བུའི་མི་རིགས་ཆེན་པོ་ཡིན། ཁྱོད་དང་ཁྱོད་ཚོ་གི་མ་རིག་པའི་ཧམ་ཤེད་ཀྱི་དེ་ཁྱེད་མི་ཡིན་ད། རེད་དེ་ནམ་ཉི་མ་ཟིག་ག་རྒྱལ་རབས་རྩོམ་འཕྲོ་འདི་ཙམ་གྱིས་ཀྱང་དགེ་འདུན་ཆོས་འཕེལ་གྱི་བོད་ལ་ལྷག་བསམ་རྣམ་དག་བྱུང་བ་མཚོན་ཐུབ་པའི་ཉི་མ་ཟིག་ཡོང་འོས། དེའི་ཉི་མ་དེ་ལས་སྙིང་དགའ་བ་དང་དེ་ལས་ཡིད་ཚིམ་པ་ཅི་ཞིག་ཡོད་ཟེར་ད་དགེ་འདུན་ཆོས་འཕེལ་གྱི་རྩོམ་འཕྲོ་ནང་ནས་ཁོང་གིས་གསུངས་ནས་མ་འོངས་པ་དངོས་སུ་རིག་ནས། གང་ལྟར་རྒྱལ་རབས་དེབ་ཐེར་དཀར་པོ་འདིས་དགེ་འདུན་ཆོས་འཕེལ་གྱི་བོད་ལ་ལྷག་བསམ་འཆང་བ་དང་ལྷག་བསམ་གཙང་མར་བྱུང་བ་ནི་དུས་རབས་དུ་ཁོང་གིས་ཕལ་ཆེར་མཐོང་ཡོད་ཀྱི་མ་རེད། སྐུ་ཚེ་དེ། རེད་དེ་ང་ཚོས་ད་དུས་རབས་འདི་ལ་ཁོང་གི་བཙོན་ཁང་དེའི་ནང་ནས་བཤད་ནས་སྐད་ཆ་དེ་ད་ཕལ་ཆེར་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་ནི་རེད། ཆགས་ཀྱི་ང་ཅག་གིས་འདི་རིན་ཐང་ཅན་གྱི་བརྩིས་ན་ད་ལྟ་དཔེར་ན་དགོན་པ་ཟིག་གི་ནང་ལ་སོགས་པ་ང་ཅག་གིས་འདི་ད་ལྷ་ས་གི་ཚུལ་དུ་བརྩིས་ན་འདི་སློབ་ཁྲིད་དང་སློབ་སྦྱོང་ཡོང་གི་ནོ་དེ་སྐད་ཆ་དེ་དེ་རིང་རྩོམ་པ་པོས་དང་པོ་ནས་བཤད་མྱོང་བ་རེད། ཡིན་ན་ད་འདིའི་རྒྱལ་རབས་དེབ་ཐེར་དཀར་པོ་འདི་འབྲི་རྒྱུའི་རྟགས་ཀ་ཟིན་ན་འདྲ། འདི་འགྲོ་བ་བོའི་གང་ཟག་གི་མི་ཚེ་འདི་འདི་མོ་གི་དཀའ་ལས་ཟིག་བརྒྱབ་ན། མི་ཚེ་ནི་འདི་མོ་གི་ད་རྔུལ་ཁྲག་གི་ཟིག་དགོས་པ་ད་དེ་འདྲའི་གི་བསྐྲུན་པའི་གི་བརྩམས་ཆོས་ཟིག་རེད་ཟེར་ན་ཕལ་ཆེར་མི་ཆོག་གི་མེད་ག་ཟེར་ན། དེ་ནས་སོང་དུས་རྒྱལ་རབས་དེབ་ཐེར་དཀར་པོ་དེ་དེ་ལྟ་བུའི་བརྩམས་ཆོས་ཟིག་རེད། གཅིག་གཉིས་ནས་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་འདི་ལོ་རྒྱུས་སྔ་མ་རྣམས་དང་མི་མཚུངས་པ་ཟིག་རྩོམ་ཐུབ་སོང་བའི་རྒྱུ་མཚན་དག་གང་རེད་ཟེར་ན། གཅིག་དགེ་འདུན་ཆོས་འཕེལ་གྱི་རྣམ་དཔྱོད་རེད་ཡ། གཉིས་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཀྱི་ལྟ་བ་རེད། ལྷ་མོ་ཟེར་རྒྱུ་ལོ་རྒྱུས་ཟེར་རྒྱུ་འདི་སྐྱེ་བོ་ཕལ་པའི་བློ་ངོར་ཤོང་ཚད་ཀྱི་འཇིག་རྟེན་གྱི་ད་ཆི་ཟེར་དགོས་ནི་རེད་བོ། བྱ་བཞག་གི་རྣམ་གཞག་མ་གཏོགས་དག་སྣང་དང་འདྲེས་ནས་ཆོས་ཀྱི་ད་རྣམ་གཞག་དེ་ལོ་རྒྱུས་ཀྱི་ནང་བཤད་རྒྱུ་མིན་པ་དེ་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཀྱི་ལྟ་བ་ཡིན་དུས། ལོ་རྒྱུས་ཀྱི་ལྟ་བ་འགྲིག་སོང་ན་ལོ་རྒྱུས་ཀྱི་བརྩམས་ཆོས་འདི་འགྲིག་ཐུབ་པ་དེ་རྒྱུ་རྐྱེན་གཉིས་པ་རེད། གསུམ་པ་གང་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་ཏུན་ཧོང་གི་ཡིག་ཆ་དངོས་སུ་རིག་མྱོང་བ་རེད། དགེ་འདུན་ཆོས་འཕེལ་གྱི་ཡར་སྔོན་ལ་ཏུན་ཧོང་གི་ཡིག་ཆ་ས་འོག་ནས་མ་མཐོང་ནས། དེའི་སྔོན་གྱི་བོད་ཀྱི་ལོ་རྒྱུས་རྩོམ་པ་པོ་ཐམས་ཅད་ཀྱིས་ཏུན་ཧོང་གི་ཡིག་ཆ་མཐོང་ཡོད་པ་མ་རེད་ར། དེ་མ་འོས་དུས་དགེ་འདུན་ཆོས་འཕེལ་ར་རྒྱུ་ཆ་གི་སྟེང་ནས་ཡང་སྔ་མ་རྣམས་དང་མི་འདྲ་ནས་རྒྱུ་ཆ་ཕུན་སུམ་ཚོགས་པ་འགྲོ་མྱོང་བ་རེད་ཟེར་ན། ཏུན་ཧོང་གི་ཡིག་རྙིང་དེ་ས་འོག་ནས་བུད་ནས་གར་ས་གར་འཁྱར་སོང་ན། དགེ་འདུན་ཆོས་འཕེལ་ར་ཧྥ་རན་སི་གི་ངོ་ཤེས་ཡོད་ནོ་དེས་ཏུན་ཧོང་གི་ཡིག་རྙིང་ཧྥ་རན་སི་ན་ཡོད་ནས་ཆ་ཀ་བསྐྱར་དཔར་ཞིག་བརྒྱབ་ནས་དགེ་འདུན་ཆོས་འཕེལ་ར་རྩིས་བྱིན་ནོ། ད་གི་ད་དཔྱད་གཞི་གི་རྒྱུ་ཆ་གི་ཐོག་ནས་ཡང་ཁོང་ཕུན་སུམ་ཚོགས་པ་འཛོམས་མི་འདུག་མ་གཏོགས། དཔྱད་གཞི་གི་རྒྱུ་ཆ་ཕུན་སུམ་ཚོགས་པ་མ་འཛོམས་ན་དགེ་འདུན་ཆོས་འཕེལ་ར་རྣམ་དཔྱོད་ག་ཚོད་ཡོད་ནའང་ལོ་རྒྱུས་དེ་ལྟར་ཡིག་གསར་འབྲི་ཐུབ་ནི་མ་རེད་ཟེར། རྒྱུ་མཚན་གང་རེད་ཟེར་ན། ལོ་རྒྱུས་ནི་སྒྱུ་རྩལ་བརྩམས་ཆོས་མིན་ཟེར་ནི་རེད། སྒྱུ་རྩལ་བརྩམས་ཆོས་ངོ་བརྩམས་སྒྲུང་ཟེར་འདྲ་ཟིག་འབྲི་དགོས་ཚུལ་གི་འཚོ་བའི་སྒྱུ་རྩལ་གི་བདེན་པ་ནང་ལ་དགོས་ནི་རེད་མ་གཏོགས། འཚོ་བ་གི་དངོས་ཡོད་གི་བྱུང་རིམ་འདི་ནི་འཆར་སྣང་གི་འབྲི་རྒྱུ་རེད། ང་གཅིག་གཅིག་གཅིག་བཀྲ་ཤིས་ཟེར་རྒྱུ་ཟིག་དང་དོན་གྲུབ་ཟེར་རྒྱུ་ཟིག་མི་སྣ་དེ་མོ་ཟིག་གོ་དང་གཏམ་རྒྱུད་ཁྲིད་དང་དངོས་ཡོད་གི་ནང་མྱི་དེ་མོ་ཟིག་ཡོད་དགོས་ནི་མ་རེད་ར། དེའི་སྟེང་ནས་སྒྱུ་རྩལ་གི་བདེན་པ་མཐོང་རྒྱུ་ཡོད་ནི་རེད་མ་གཏོགས། མྱི་དེ་ཉིད་ནི་འཆར་སྒོ་ཡིན་ནི་རེད། ལོ་རྒྱུས་ཟེར་རྒྱུ་རྟགས་དང་དཔང་རྟགས་རྒྱུ་མཚན་གང་སྟེང་ནས་མ་ཤེས་དུས་ཇི་ཙམ་གོ་བ་ཡོད། ཇི་ཙམ་རིག་པ་ཡོད་ན་དེ་ཧ་གོ་ནི་མ་རེད་ར། དཔེར་ན་སྲོང་བཙན་སྒམ་པོ་བུ་ཆེ་ཡོད་ནི་རེད་ཟེར་ག་ཡིན་ན། དཔེར་ན་བུ་ཡོད་ནི་རེད་ན་མེད་ནི་རེད་ཟེར་ན། དེའི་དྲི་བ་དེ་དཔང་རྟགས་ཀྱི་སྒོ་ནས་རྙེད་རྒྱུ་ཟིག་རེད་མ་གཏོགས། རྣམ་དཔྱོད་དང་གོ་བ་གི་བཙལ་རྒྱུ་ཟིག་ལྟ་བ་ཉིད་མ་རེད། དེ་རིང་སོང་དུས་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་འདི་ཕུན་སུམ་ཚོགས་པ་བཟུང་བ་གཅིག་གི་རྒྱུ་རྐྱེན་གཅིག་ཁོང་རྒྱུ་ཆ་གསར་བ་སྔ་མ་རྣམས་མ་འཛོམས་ནས་ཏུན་ཧོང་གི་ཡིག་ཆ་རིག་ཐུབ་སོང་རེད། དེ་གཙོ་བོ་གཅིག་རེད། དེ་མོ་ཟིག་རེད། ད་དེབ་ཐེར་འདི་གི་གནས་ཚུལ་འདྲ་བོ། དེ་ནས་ད་ང་ཅག་གིས་དངོས་སུ་མར་ཅིག་འདོན་ཁ་རེད། ད་ནི་ཆེན་པོ་ཟིག་འདི་ཅི་ཤེས་ནི་མ་རེད། དེ་ན་ང་ཅག་གིས་མཉམ་དུ་འདི་སློབ་སྦྱོང་ཟིག་བྱེད་དགོས། བླ་མ་དེ་ལོ་ཅན་ན་ཐ་ཡ། མགྲིན་པ་འབྲས་བུའི་ལེགས་བྱས་འོ་མའི་མཚོར། རྒྱས་པའི་རྦ་རླབས་འཁྱིལ་བའི་རྒྱལ་སྒོ་ནས། ཟླ་བའི་ནང་དོན་ཐགས་བཟང་བཞི་བཅུའི་ཚུལ། འཛིན་པའི་འོད་ཀྱིས་ཁྱེད་ལ་སྲུང་གྱུར་ཅིག། ད་དེ་ཡ་ད་འདི་ནི་རེད། སྤྱིར་བཏང་བརྩམས་ཆོས་ཀྱི་ཐོག་ཐོག་མར་མཆོད་བརྗོད་འབྲི་གི་ཡོད་པ་དེ་རྒྱ་གར་གྱི་གནའ་བོའི་ཡོངས་ཁྱབ་ཀྱི་གསུང་སྲོལ་ཞིག་རེད། ཡོངས་ཁྱབ་ཀྱི་གསུང་སྲོལ་ཞིག་རེད། དེའི་ནང་ནས་ད་ལྷག་པར་དུ་ད་ནང་པའི་དཔེ་འཇོག་ག་ཡིན་ན་གི་ཆེད་ཀྱི་ཕར་ཕྱིན་གྱི་བརྩམས་ཆོས་ཟིག་བྲིས་ན། ཕར་ཕྱིན་དང་འབྲེལ་ནས་སློབ་དཔོན་དང་ཕར་ཕྱིན་དང་འབྲེལ་ནས་མཁས་པ་ཐམས་ཅད་དང་མཆོད་བརྗོད་ཡོད་རེད། དེ་མཆོད་བརྗོད་ཡོད་དུས་ད་ལྟ་ཕར་ཕྱིན་གྱི་གཞུང་འདི་རྩོམ་པ་པོའི་ཚད་འདི་མོ་ཟིག་ལ་ཐོན་ན། བརྩམས་ཆོས་འབྲི་དུས་ན་རྩོམ་པ་པོའི་ཤེས་ཚད་དང་རྩོམ་པ་པོ་གི་ད་རྟོགས་པ་རྣམ་པའི་ད་སྣང་གི་དབྱིངས་ཆེན་ཁོང་བཀའ་དྲིན་ཅན་མང་ཟིག་འབྲི་གི་ཡོད་ནི་དེ་ལྟ་དེ་དྲིན་དུ་དྲན་གི་ཡོད་ནི་རེད། གཅིག་ནི། དཔེ་དེ་བཞིན་དུ་ཟེར་བ། དཔེ་དེ་བཞིན་དུ་རྩོམ་པ་པོ་ཟིག་གི་བརྩམས་ཆོས་ཀྱི་མཆོད་བརྗོད་ཀྱི་ནང་ནས་རྩོམ་པ་པོ་དེ་གྲུབ་མཐའ་སུ་ཟིག་ཡིན་པ། རྩོམ་པ་པོ་གི་དད་མོས་ཆི་ཟིག་ཡིན་པ། དེ་ཐམས་ཅད་པོ་ཕལ་ཆེར་ལྟ་རྒྱུ་ཡིན་ས་རེད། ད་ང་ཅག་གི་རྒྱ་གར་གྱི་གསུང་གི་ནང་ན། རང་ཉིད་དམ་པའི་སྐྱེས་བུ་ཡིན་པ་རྟོགས་པར་བྱ་བའི་ཕྱིར་ཟེར་གྱི་ནི་དེ་ནི་ཡིན་རེད། དེ་ཡི་རྒྱུ་གང་རེད་ཟེར་ན། ད་རྩོམ་པ་པོ་དམ་པའི་སྐྱེས་བུ་ཟེར་གི་འདུག་རྒྱུ་དེ་གྲུབ་མཐའ་སོ་སོ་དང་ཆོས་ལུགས་སོ་སོ་འགྲེལ་རྒྱག་སྟངས་མི་འདྲ་བ་རེད། ད་ནང་པ་ཟེར་འདུག་འོ་ད་འདི་རྩོམ་གི་ཡུལ་ལ་ལྟ་རྒྱུ་ཟིག་གི། ད་མགོན་པོ་ཀླུ་སྒྲུབ་འདྲ་འདྲ། བདག་ཅག་གི་སྟོན་པ་ཡིན་པ་སྐྱེས་བུ་ཁྱད་པར་ཅན་དེ་ནས་བཟུང་དུས་གང་ཟག་འདི་ཡང་དེ་ལྟ་བུའི་སྐྱེས་བུ་ཟིག་ལ་མངོན་མཁན་ཡིན་གྱི་རེད་བསམ་རྒྱུ་ཟིག་ལམ་སང་ཤེས་ཐུབ་གི་ཟིག་རེད། ད་ལྟ་དེང་སང་ཡིན་ན་ཕལ་ཆེར་གཅིག་པ་རེད། མྱི་ཟིག་འདི་ཟེར་ན་དཔེར་ན། ཧི་ཐི་ལེ་ཅན་པོ་ཡིན་ན་འདྲ་གི། ཁ་ཏ་ཧྥི་ཅན་པོ་ཡིན་ན་འདྲ་གི། དེ་ཅན་པོ་དགའ་རྒྱུ་ཡིན་ཟེར་དུས། ད་དེ་ལྟ་བ་ཟིག་གི་དགའ་བའི་བ་རེད། ད་དེ་གང་ལྟར་དེ་དགའ་ཕྱོགས་ད་འོ་ད་དེ་ཉིད་དུ་དེ་ནས་སྒེར་གཅོད་ད་བཙན་འཛུལ་ད་དྲག་གནོན་ད་དེ་ནས་དགའ་རྒྱུ་ཟིག་གི་རེད་བསམ་གྱི་ན་འདྲ། ཡ་ད་དེ་བཞིན་དུ་གན་དྷི་ཅན་པོ་ཡིན་ན་འདྲ་གི། ད་ཨང་སན་སུའུ་ཅི་ཅན་པོ་ཡིན་ན་འདྲ་གི། འདི་ནས་དགའ་རྒྱུ་ཟིག་གི་འོ་ད་མི་འདི་རང་དབང་ད་ཞི་བདེ་ད་འདྲ་མཉམ་ད་བདེན་པ་ད་དེ་དགའ་རྒྱུ་ཟིག་གི་རེད་བསམ་གྱི། མྱི་ཟིག་ག་དགའ་ནོ་དེ་གི་མྱི་དེའི་རྟགས་ཀྱི་ལྷག་གི་ལྟ་བ་ད་མྱི་དེའི་ལྟ་སྤྱོད་ད་དགའ་དགོས་ནི་རེད། དེ་ནས་སོང་ཙང་གི་སྔར་མེད་གི་ཆོས་རང་ཉིད་དམ་པའི་སྐྱེས་བུ་ཡིན་པ་རྟོགས་པར་བྱ་བའི་ཕྱིར་ཟེར་གི་འཇུག་རྒྱུ་བོ་དེ་ཕྱོགས་གཅིག་ནས་གོ་རྒྱུ་ངེས་ཅན་ཡོད་ཀྱི་རེད་བསམ། དེ་ནས་སོང་དུས་ད་འདི་ནས་འདི་གི་མཆོད་བརྗོད་དེ་ཡང་དེ་འདྲའི་གི་ཡོངས་གྲགས་ཀྱི་རྩོམ་སྲོལ་ཟིག་དང་མཐུན་པ་ཟིག་གི་སྟེང་ནས་རྩོམ་པ་པོས་མཆོད་བརྗོད་ཡིན་ནས་གཅིག་ནས། གཉིས་ནས་ད་འདི་རྩོམ་པ་པོ་སྒེར་གྱི་དད་མོས་ཀྱི་ཐོག་ནས་ཡུལ་ཁྱད་པར་ཅན་ལ་མཆོད་པ་ཡོད་ཅིག་གནས་སྐབས་རྩོམ་པའི་བར་ཆད་སེལ་བ་ལ་སོགས་པ་དེ་འདྲའི་གི་དགོས་འདུན་ཡང་དམིགས་ཡོད་ཀྱི་རེད་བསམ། གང་ལྟར་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཀྱི་བརྩམས་ཆོས་དངོས་ཀྱི་ནང་ཆོས་ཀྱི་དག་སྣང་དང་གྲུབ་མཐའི་བཞེད་ཕྱོགས་རྩ་བ་ཉིད་ནས་འབྲེལ་ཡོད་མ་རེད། རེད་དེ་མཆོད་བརྗོད་ཀྱི་གནས་སྐབས་གང་ཟག་སྒེར་གྱི་དད་མོས་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་ལ་དད་པ་བྱེད་མཁན་གྱི་གང་ཟག་ཡིན་པ་མཚོན་པའི་ཆེད་དུ་འདི་ནི་མཆོད་བརྗོད་ཡིན་པ་རེད་བསམ། འདྲེན་པ་འགྲོ་བའི་ལེགས་བྱས་འོ་མའི་མཚོར། རྒྱུ་ཡི་རྦ་རླབས་འཁྱིལ་བའི་རྒྱལ་སྒོ་ནས། ཟླ་བའི་མདངས་ལྡན་སྐལ་བཟང་བཞི་བཅུའི་སྲས། འཛུམ་པའི་འོད་ཀྱིས་ཁྱེད་ལ་སྲུང་གྱུར་ཅིག་ཟེར་ནས་ད། ཆ་ཟིག་གོ་ནས་འདྲེན་པ་དེ། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཡ། བདག་ཅག་གི་སྟོན་པ་བཅོམ་ལྡན་འདས། གང་ལ་རྗེས་ས་དེ་ཆི་ཟིག་རེད་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དགེ་བའི་ལས་སྒྲུབ་པ་དེ་རེད། ལེགས་བྱས་ཟེར་ནོ་དེ་དགེ་བའི་ལས་སྒྲུབ་པ་རེད། དགེ་བའི་ལས་སྒྲུབ་པ་དེ་དཔེ་གི་ལམ་ནས་མཚོན་ན་འོ་མའི་མཚོ་ལྟ་བུ་ཟིག་རེད་ཟེར། སངས་རྒྱས་བཅོམ་ལྡན་འདས་གང་ལ་རྗེས་ས་དེ་སངས་རྒྱས་བཅོམ་ལྡན་འདས་ལ་གསེར་བཞིན་ནི་དངུལ་བཞིན་ནི་མོ་ཊ་བཞིན་ནི་གནམ་གྲུ་བཞིན་ནི་དེ་མ་རེད། འགྲོ་བ་རྣམས་ཀྱིས་གཞན་ལ་ཕན་པའི་ལས་སྒྲུབ་ན་བྱམས་བརྩེ་གི་ཉམས་ལེན་ལ་གཅིག་ཏུ་བརྩོན་ནས་དགེ་བའི་ལས་སྒྲུབ་ན་དེ་སངས་རྒྱས་བཅོམ་ལྡན་འདས་རྗེས་ས་བ་རེད། འདྲེན་པ་བཅོམ་ལྡན་འདས་དེ་འགྲོ་བ་སེམས་ཅན་རྣམས་ཀྱིས་སྒྲུབ་པའི་ལེགས་བྱས་ཀྱི་འོ་མའི་རྒྱ་མཚོ་ལ་ད་ཁོང་རྗེས་ནི་རེད། མྱི་དེ་དགའ་ན་གཟུགས་ཀྱི་ཁྱད་ཆོས་ཀྱི་ཐོག་ནས་ཞལ་འཛུམ་པ་དེ་ཁུ་གི་ཁྱད་ཆོས་གཙོ་བོ་ཟིག་རེད། རྒྱུ་ཡི་རྦ་རླབས་འཁྱིལ་བའི་ཞལ་སྒོ་ནས་ད་ཤིན་ཏུ་རྒྱས་པའི་རྦ་རླབས་ད་ནང་ནས་འཁྱིལ་ནས་ཆོག་ན་ཆོག་གོ་ཡ། གནས་སྐབས་དེ་རྩོམ་གྱི་ཉམས་ཀྱི་འདོན་ཚུལ་གྱི་ཕྱི་ནས་འཁྱིལ་ན་ཆོག་གོ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་འགྲོ་བ་སེམས་ཅན་རྣམས་ཀྱི་ལེགས་བྱས་ཀྱི་འོ་མའི་མཚོ་ལ་ད་འགྲོ་བ་སེམས་ཅན་རྣམས་ཀྱི་དཀར་པོ་དགེ་བའི་ལས་སྒྲུབ་ནས་ཕན་པའི་ལས་སྒྲུབ་པ་དེ་ལ་གཅིག་ཏུ་བརྩེ་བའི། གཅིག་ཏུ་རྒྱས་པའི་རྒྱུ་ཡི་རྦ་རླབས་འཁྱིལ་བའི་ཞལ་ནས་ད་ཟླ་བའི་མདངས་དང་ལྡན་པའི་སེམས་40ཐམ་པ་དེ་མངོན་གི་ཟེར། ད་ཕྱི་གི་སངས་རྒྱས་ཀྱི་སེམས་ཤིན་ཏུ་དཀར་བོ་ཡིན་པ། ཐག་ད་ཆི་ཟིག་གོ་ནི་བར་སྟོང་མེད་པ། སེམས་40ཐམ་པ་ཡིན་པ་དེ་སངས་རྒྱས་ཀྱི་མཚན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཡ། བསྐལ་ཆེན་གྲངས་མེད་ཀྱི་བསོད་ནམས་ཀྱི་ཚོགས་གོམས་པ་ལ་བརྟེན་ནས་གཟུགས་ཀྱི་སྐུ་དེ་འདྲའི་ཁྱད་པར་ཅན་ཐོབ་པ་ཡོད་གསུངས་ཡོད་པ་དེ་ད་ཁྱེད་རྣམ་པ་གཞི་མ་མང་ཤེས་ནི་རེད་ཡ། དེ་ལྟ་བུའི་40འི་སེམས་འཛུམ་པའི་འོད་ཀྱིས་ད་ཁྱོད་ལ་སྲུང་གྱུར་ཅིག་ཟེར། རྩོམ་པ་པོ་རང་ཉིད་དང་། བསྟན་བཅོས་འདི་ལ་སློབ་གཉེར་བྱེད་པ་པོ་ཐམས་ཅད་ལ་ད་སངས་རྒྱས་བཅོམ་ལྡན་འདས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དགེ་བའི་ལས་སྒྲུབ་པ་ལ་གཅིག་ཏུ་རྒྱས་པའི་ཐུགས་ལས་ད་ཆི་ཟིག་གོ་ནི་རེད། ཞལ་ཤིན་ཏུ་འཛུམ་པ། ཆི་ཟིག་གོ་ནི་རེད། རྒྱས་པའི་ཞལ་ལས་ཟླ་བའི་མདངས་དང་ལྡན་པའི་ཐགས་བཟང་40འི་སེམས་འཛུམ་པའི་འོད་ཀྱིས་ཁྱེད་ལ་སྲུང་གྱུར་ཅིག་ཟེར། ད་དེའི་གོ་དོན་རི་མོ་རེད་ཡ། རིགས་ཀྱིས་མི་ཐུབ་ཆེ་བའི་འོད་ལྡན་འོད་གསལ་ལྷ་ཡི་གདོང་ལྡན་འཛིན། ཞེས་ལྷུན་ཆགས་སྲིད་ཀྱི་གངས་རི་གངས་ཅན་དབུས་ན་འཕོ་བར་བྱེད། བཀའ་ཡིས་བསྐྱངས་པའི་འབངས་ཀྱི་བདེ་སྐྱིད་བདེ་ལྡན་ཞིང་གི་རྗེས་འགྲོར་མཛད། ཀུན་རིག་འཕྲུལ་སྙན་སྲིད་པའི་མེས་པོ་མེས་དབོན་རྣམ་གསུམ་རྒྱལ་གྱུར་ཅིག་ཟེར། ད་འདི་གི་ད་བོད་ཀྱི་རྒྱལ་པོ་མེས་དབོན་རྣམ་གསུམ་ལ་མཆོད་པར་བརྗོད་པ་རེད། ད་མཆོད་པར་བརྗོད་པ་ཟེར་ན་ཆོག་པ། ད་ནི་མཆོད་བརྗོད་ཟེར་རྒྱུ་འདི་ལ་ད་མེས་དབོན་རྣམ་གསུམ་བསྐལ་པའི་བར་དུ་རྒྱལ་བར་གྱུར་ཅིག་ཟེར་ནས་ད་ཤིས་ཚིག་ཡོད་པ་རེད། ད་སྐབས་འདི་ནས་མེས་དབོན་རྣམ་གསུམ་ཕྱོགས་གཅིག་ནས་མེས་དབོན་རྣམ་གསུམ་རེད། ཕྱོགས་གཅིག་ནས་ད་ང་ཆོ་གི་ཅིག་བོད་རྒྱལ་ལོ་ཟེར་ན་འདྲ་ཟེར་དོན་ན་བཞག་ན་ཆོག་ནི་རེད། མེས་དབོན་རྣམ་གསུམ་བོད་ཀྱི་ཚབ་མཚོན་གྱི་ད་མི་སྣ་ཟིག་རེད་ཡ། དེ་རྩོམ་པ་པོ་གཙོ་བོ་དགའ་སོ་མེས་དབོན་རྣམ་གསུམ་མྱི་གསུམ་པོ་ཡིན་གྱི་མ་རེད་བསམ་གོ། ཁིར་གི་རྩོམ་པ་པོ་རིགས་ཞེན་གྱི་ཐོག་ནས་ད་ཁ་བ་གངས་ཅན་གྱི་བསྟན་སྲིད་ཡུན་དུ་གནས་པར་གྱུར་ཅིག་ཟེར་ནས་ད་སེམས་ཀྱི་སྨོན་ལམ་དེ་ནས་མཚོན་གྱི་རེད། ད་འདི་ནས་མེས་དབོན་རྣམ་གསུམ་ཟེར་རྒྱུ་བོ་ད་བོད་ཀྱི་ད་ཁིར་གི་ཚབ་མཚོན་རང་བཞིན་གྱི་མི་སྣ་གསུམ་རེད། ལྷག་པར་དུ་ལོ་རྒྱུས་ཀྱི་སྐབས་ད་བཙན་པོའི་དུས་རབས་ལ་སྐད་གྲགས་ཆོད་པའི་རྒྱལ་པོ་གསུམ་གྱི་མིང་རེད། མེས་དབོན་རྣམ་གསུམ། ད་མེས་དབོན་རྣམ་གསུམ་པོ་ཆི་ཟིག་རེད་ཟེར་ན། རིགས་ཀྱིས་མི་ཐུབ་ཆེ་བའི་འོད་ལྡན། ལྷ་ཡི་གདུང་རྒྱུད་འཛིན་ཟེར་ནས་ད་རིགས་མཐོ་བ་ཡིན་ནོ་ཡ། རིགས་མཐོ་བ་ཡིན་ནོ། རིགས་ཀྱིས་མི་ཐུབ་ཟེར་ནོ་དེ་གཟུགས་ཅན་གྱི་རྒྱན་གྱི་སྟེང་ནས་ད་མུ་ཏིག་བསྟར་ལ་བརྒྱུས་པ་ཟེར་ན་རིགས་གཅིག་ནས་གཅིག་མཚམས་མ་ཆད་པ་ཡོང་ནོ། དེ་ནི་ཟེར་ད་རིགས་ཤིན་ཏུ་མཐོ་བ་ད་རྒྱལ་པོའི་གདུང་རྒྱུད་མཚམས་མི་ཆད་པ་ཡོང་ནོ་གི་ཆེ་བའི་འོད་ལྡན་པ་ཟེར་ནས་ད་མྱི་ཟིག་འདྲ་ཟིག་ཡིན་ཁ་ན་ད་ཕྱི་གི་ཁིར་གི་མྱི་རྒྱུད་ཡོད་ནོ་ཟིག་གོ་ནི་ར། ད་རྒྱལ་པོའི་གདུང་རྒྱུད་མཚམས་མི་ཆད་པ་ཡོད་ནོ་དེ་མྱིའི་ནང་ནས་གཞན་དང་མི་འདྲ་བའི་ཆེ་བ་མཚོན་བྱེད་ཀྱི་རྟགས་ཤིག་རེད་ཟེར། ད་ཕྱི་གི་མི་ཆ་གཏམ་དཔེ་ཟེར་མྱི་རྒྱུད་ལྷ་དང་ཁྱི་རྒྱུད་གང་ལ་ཟིག་ཟེར་གི་ནོ་དེ་ཟེར་ཚུལ་ལ་ཟེར་བ་ནི། འོད་ལྡན་འོད་གསལ་ལྷ་ཡི་གདུང་རྒྱུད་འཛིན་ཟེར། འདི་ནི་འོད་གསལ་ལྷ་ཡི་གདུང་རྒྱུད་འཛིན་ཟེར་ནོ་ཚིག་འདི་དགེ་འདུན་ཆོས་འཕེལ་གྱིས་མེས་དབོན་རྣམ་གསུམ་ལ་ཆེ་བ་བརྗོད་པའི་ཚིག་ཙམ་ཟེར། དེ་མ་གཏོགས་དགེ་འདུན་ཆོས་འཕེལ་གྱིས་བོད་ཀྱི་རུས་ཁུངས་ལྷ་ལས་ཆད་པ་རེད། ལྷ་ལ་ཆད་སོང་ནི་རེད་ཟེར་འདི་གི་རྩོམ་རིག་གི་སྐབས་ཀྱི་ཚིག་འདི་མོ་གི་ཞིབ་ཕྲ་གི་བཤད་པའི་སྐབས་ཕལ་ཆེར་བེད་སྤྱོད་གཏོང་ཉན་གྱི་མ་རེད་བསམ་གོ། རྩོམ་པ་པོའི་ལྟ་བ་འདི་འཛིན་གྱི་མ་རེད་བསམ་གོ། རེད་དེ་རྩོམ་རིག་གང་ཡང་ཡོད་ནི་རེད་ར། སྒྱུ་རྩལ་བྲིས་རེད། དེ་གི་སྒྱུ་རྩལ་གི་སྐབས་དུ་ཆེ་བ་བརྗོད་པའི་ཚིག་ཟེར། འོད་གསལ་ལྷ་ཡི་གདུང་རྒྱུད་འཛིན་ཟེར་ད་མྱི་རྒྱུད་ལྷ་ཐུག་འགྲོ་ནི་ཟེར་རེད་ཟེར་ནས་རྒྱལ་པོ་རྣམས། རིགས་ཀྱི་མུ་ཏིག་ཆུ་ཡི་འོད་ལྡན་ཟེར་ན་ད་རིགས་ཁྱད་པར་ཅན་ཡིན་པ། ད་སྤྱིར་བཏང་ཡ་ད་རེད། ད་ལྷ་ཡི་གདུང་རྒྱུད་འཛིན། སྡེ་བཞིའི་ལྷུན་ཆགས་ཞབས་ཀྱིས་གངས་རི་གང་།